གུ་རུ་རིན་པོ་ཆེ་སྒོམ་དུས། དང་པོ། རང་གི་སྤྱི་བོ་གཙུག་གི་ནམ་མཁའ་ལ་མེ་ཏོག་པདྨ་ཞིག་བསྒོམ། གཉིས་པ། མེ་ཏོག་པདྨ་དེའི་སྟེང་དུ་ཨ་སྔོན་པོ་ཞིག་བསྒོམ། ཨ་སྔོན་པོ་དེ་ཉིད་འོད་ཟེར་བཀྲག་མདངས་དང་ལྡན་པ་ཞིག་བསྒོམ། གསུམ་པ། ཨ་སྔོན་པོ་དེ་ཉིད་གནས་གྱུར་ཏེ་གུ་རུ་རིན་པོ་ཆེ་སྐུ་གྱུར། གུ་རུ་རིན་པོ་ཆེ་སྐུ་ལུས་ལས་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་བསྒོམ། བཞི་བ། གུ་རུ་རིན་པོ་ཆེ་སྨིན་མཚམས་ནས་ཨོཾ་ཡིག་ཆུ་ཤེལ་ལྟར་འཚེར་བ་ལས་འོད་ཟེར་འཕྲོས་ནས་རང་གི་སྤྱི་བོ་ནས་ཞུགས། ལུས་དང་རྩ་ཡི་སྒྲིབ་པ་དག་ནས་སྐུ་རྡོ་རྗེ་བྱིན་རླབས་ཞུགས་པར་བསམ་ནས་ཚིག་བདུན་གསོལ་འདེབས་ཚར་གཅིག་བརྗོད། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་ཕྱོགས་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོ་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱི། བྱིན་གྱིས་བརླབས་ཤིག་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ལྔ་བ། གུ་རུ་རིན་པོ་ཆེ་མགྲིན་པ་ནས་ཨ་ཡིག་པདྨ་རཱ་ག་ལྟར་འབར་བ་ལས་འོད་ཟེར་འཕྲོས་ནས་རང་གི་མགྲིན་པ་ནས་ཞུགས། ངག་གི་ལུས་དང་རླུང་གི་སྒྲིབ་པ་དག་ནས་གསུང་རྡོ་རྗེ་བྱིན་རླབས་ཞུགས་པར་བསམ་ནས་ཚིག་བདུན་གསོལ་འདེབས་ཚར་གཅིག་བརྗོད། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་ཕྱོགས་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོ་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱི། བྱིན་གྱིས་བརླབས་ཤིག་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། དྲུག་པ། གུ་རུ་རིན་པོ་ཆེ་ཐུགས་ཀའི་ཧཱུྃ་ཡིག་ནམ་མཁའི་མདོག་ཅན་ལས་འོད་ཟེར་འཕྲོས་ནས་རང་གི་སྙིང་ཁ་ནས་ཞུགས། ཡིད་ཀྱི་ལུས་དང་ཐིག་ལེའི་སྒྲིབ་པ་དག་ནས་ཐུགས་རྡོ་རྗེ་བྱིན་རླབས་ཞུགས་པར་བསམ་ནས་ཚིག་བདུན་གསོལ་འདེབས་ཚར་གཅིག་བརྗོད། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་ཕྱོགས་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོ་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱི། བྱིན་གྱིས་བརླབས་ཤིག་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། བདུན་པ། གུ་རུ་རིན་པོ་ཆེས་བྱིན་གྱིས་བརླབས་པའི་དབང་གིས་རང་གི་ལུས་དེ་ཉིད་ཀྱང་ནད་གདོན་སྡིག་སྒྲིབ་ལ་སོགས་པ་རྐྱེན་ངན་བག་ཆགས་དང་བཅས་པ་ཐམས་ཅད་དེ་དག་ནས། ཕྱི་གསལ་ནང་གསལ་འོད་ཟེར་བཀྲག་མདངས་དང་ལྡན་པ་ཞིག་གྱུར། བརྒྱད་པ། གུ་རུ་རིན་པོ་ཆེ་རང་གི་ལུས་ལ་ཐིམ་ནས། རང་དང་གུ་རུ་རིན་པོ་ཆེ་གཉིས་དབྱེར་མེད་པར་གྱུར་ནས། རང་གི་ལུས་དེ་ཉིད་ཀྱང་གུ་རུ་རིན་པོ་ཆེ་སྐུ་གྱུར། དགུ་བ། རང་གི་ལུས་དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པར་འཕྲོས་ནས། ཕྱོགས་བཅུའི་ཞིང་རབ་འབྱམས་ལ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་བླ་ན་མེད་པ་ཕུལ། བཅུ་པ། ཕྱོགས་བཅུའི་ཞིང་རབ་འབྱམས་ལ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ཀྱིས་བྱིན་གྱིས་བརླབས། 11པ། དེ་ལྟ་བུར་བྱིན་གྱིས་བརླབས་པའི་དབང་གིས་རང་གི་ལུས་དེ་ཉིད་ཀྱང་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་གྱུར། 12པ། རང་གི་ལུས་དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པར་འཕྲོས་ནས། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག། རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་དེ་གུ་རུ་རིན་པོ་ཆེའི་སྐུར་གྱུར། རིགས་དྲུག་ལ་ཡོད་པའི་གི་གུ་རུ་རིན་པོ་ཆེ་དེ་དག་ཐམས་ཅད་ཀྱིས་གུ་རུ་རིན་པོ་ཆེའི་གཟུངས་སྔགས་ཨུ་དུ་རུ་རུ་སྒྲོག་པར་བསམ་ནས་བཟླས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 13པ། རིགས་དྲུག་ལ་ཡོད་པའི་གི་གུ་རུ་རིན་པོ་ཆེ་དེ་དག་ཐམས་ཅད་དེ་རང་གི་ལུས་ལ་ཐིམ། 14པ། རང་གི་ལུས་དེ་ཉིད་ཀྱང་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཞེས་པའི་གུ་རུ་རིན་པོ་ཆེའི་གཟུངས་སྔགས་དེ་ཉིད་གནས་གྱུར། ཨོཾ་ཨཱཿཧཱུྃ་བཛྲ་ལ་ཐིམ། བཛྲ་གུ་རུ་ལ་ཐིམ། གུ་རུ་པདྨ་ལ་ཐིམ། པདྨ་སིདྡྷི་ལ་ཐིམ། སིདྡྷི་ཧཱུྃ་ལ་ཐིམ། ཧཱུྃ་ནཱ་ད་ལ་ཐིམ། ནཱ་ད་ཆུང་རུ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 ་འགྲོ་ནས་མཐར་མི་དམིགས་པའི་གནས་སྐབས་སུ། ང་ཚོའི་མིག་ཡར་གདངས་ནས། མདུན་གྱི་དངོས་པོ་དེ་ཉིད་ལ་མ་བལྟ་བར། བར་གྱི་སྟོང་པ་ཉིད་དེའི་ངང་ལ་བཞག་ནས། དགའ་བ། སྟོང་ཉིད། ཤེས་རབ། སྙིང་རྗེ། དེའི་བཞི་བོ་དབྱེར་མ་མཆིས་པ་དེ་ཉིད་སྟོང་སང་ངེ་གསལ་ལེ་ཧྲིག་གེ་ལྷན་ནེ་ཡོད་པ་དེའི་ངང་ལ་རེ་ཞིག་མཉམ་པར་བཞག་པའོ། འདི་ནི་གུ་རུ་རིན་པོ་ཆེའི་དོན་གྱི་གནས་ལུགས་ཡིན་པས་ངོ་ཤེས་པར་གྱིས་ཤིག། ད་15པ། དེ་ལྟ་བུའི་སྟོང་པ་ཉིད་དེ་ཉིད་ཀྱི་ངང་ལ་མཉམ་པར་བཞག་དཀའ་ན། ད་རང་གི་སྤྱི་བོའི་གཙུག་གི་ནམ་མཁའ་ལ་ གུ་རུ་རིན་པོ་ཆེ་མངོན་སུམ་དུ་བཞུགས་ཡོད་སྙམ་པའི་མོས་པ་དང་བཅས་ཏེ་དམིགས་པ་རྩེ་གཅིག་ཏུ་བསྒོམ། 16པ། རང་གི་ལུས་དེ་ཉིད་ཀྱང་སློབ་དཔོན་པདྨ་འབྱུང་གནས་སྐུར་གྱུར་ནས། ད་གུ་རུ་རིན་པོ་ཆེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྡན་པའི་དབང་གིས། དེ་རིང་ང་ཚོ་སྒོམ་ཉམས་ལེན་དེ་ལྟ་བུར་བྱས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད་དེ། མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དེའི་དོན་དུ་བསྔོ་བསམ་ནས། མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དེ་གནས་སྐབས་འཁྲུག་རྩོད་ནད་དང་སྡུག་སྒྲིབ་བར་ཆད་ལ་སོགས་པ་དེ་ཞི་ནས། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཉིད་ལ་མཆོག་ཉིད་དུ་ཐོབ་པར་ཤོག་ཅིག་སྙམ་པའི་ཀུན་སློང་དང་ཀུན་སྤྱོད་ལ་སོགས་པ་བླང་དོར་མ་ནོར་བའི་སྒོ་ནས་གཏན་ལ་ཕབ་སྟེ་ཁྱེད་རང་གི་ན། དེ་ནས་ད་མཇུག་བསྔོ་བ་དམ་པ་ནི། གང་དུ་སྐྱེ་བའི་སྐྱེ་བ་ཐམས་ཅད་དུ། མཐོ་རིས་ཡང་དོན་བདུན་ལྡན་ཐོབ་པར་ཤོག། སྐྱེས་མ་ཐག་ཏུ་ཆོས་དང་འཕྲད་གྱུར་ཅིག། ཚུལ་བཞིན་སྒྲུབ་པའི་རང་དབང་ཡོད་པར་ཤོག། དེ་ཡང་བླ་མ་དམ་པ་མཉེས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། མཆོད་བསྟོད་ནས་ནི་སྙིང་པོ་དོན་གྲུབ་སྟེ། ཚེ་འདིར་སྲིད་པའི་རྒྱ་མཚོ་བརྒལ་བར་ཤོག། སྲིད་པ་དམ་པའི་ཆོས་རབ་བསྟན་སྐྱོང་ཞིང་། གཞན་ཕན་སྒྲུབ་ལ་སྐྱོ་ངལ་མེད་པར་ཤོག། རླབས་ཆེན་གཞན་དོན་ཕྱོགས་རིས་མེད་པ་ཡིས། ཐམས་ཅད་བྱང་ཆུབ་སངས་རྒྱས་ཐོབ་པར་ཤོག། ཨོ་ཡ། ད་གུ་རུ་རིན་པོ་ཆེ་སྒོམ་བཟླས་མདོར་བསྡུས་ཙམ་ཞིག་རེད། དེ་ཚང་མས་གི་དེ་ལྟ་བུར་གང་ཐུབ་ཐུབ་རེ་ཉམས་ལེན་རེ་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད། བཀྲ་ཤིས་བདེ་ལེགས།